ལྷན་རྒྱས་ཁམས་བཟང་། ཁྱོད་ཚོ་རྒྱབ་འདྲེན་བརྙན་ཐུང་དེ་བོད་པ་ཚོ་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་བོད་ཀྱི་རྒྱབ་འདྲེན་བརྙན་ཐུང་ནང་ལ་དགེ་བཤེས་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱིས་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་རྒན་ལགས། ཨོ་བཀྲ་ཤིས་བདེ་ལེགས། དེ་རིང་འདི་དུ་བོད་ཀྱི་རྒྱབ་འདྲེན་བརྙན་ཐུང་ནང་ཕེབས་པར་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨོ་ཡ་དེ་བྱས་དེ་ནས། དེ་རིང་29ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་གཞོན་སྐྱེས་ཚོ་ལ་29སྐོར་ལ་འགྲེལ་བཤད་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། 29ཟེར་ཡ་ང་ཚོ་བོད་པའི་གི་ལོ་རྒྱུས་ཀྱི་བརྒྱུད་རིམ་ཐོག་ནས་བཤད་ན། གནའ་ནས་ད་བར་དུ་ལོ་རྙིང་པ་ཕར་རྫོགས་ནས་ལོ་གསར་པ་ཚུར་སླེབས་ཀྱི་ཆེས་མཐའ་མཇུག་གི་ད་ཆ་ཤས་ཀྱི་ཉི་མ་གཅིག་ངོས་འཛིན་བྱེད་དགོས་ས་རེད། གནའ་སྔ་མ་གཡུང་དྲུང་བོན་གྱི་ཆོས་ལུགས་ཟེར་དགོས་ཀྱི་ཡོད་ན་རེད། བོད་མི་རིགས་ཀྱི་མེས་པོའི་རིག་གཞུང་སྐབས་ལ་ཟེར་དགོས་ཀྱི་ཡོད་ན་རེད། དེ་དུས་ལ་ད། དགུ་གཏོར་ཉིན་པ་དེ་ཁ་29ཉིན་ཀ་དེ་ལ། ད་ལོ་དེ་གི་སྤྱིའི་བར་ཆད་ཆ་ཚང་དེ་ལོ་དེའི་ནང་ཕར་གཙང་མ་བྱས་ནས་ཆགས། ལོ་རྗེས་མ་ལ་ཅིག་ཁ་མི་དགོས་ཁེ་བཟོ་ནས་འགྲོ། ང་ཚོས་ས་མཚམས་ཀྱི་ཕར་བརྒལ་ནས་འགྲོ་ན་ས་མཚམས་དེ་ལས་དེ་ཅ་ལག་རྙིང་པ་འདྲ་བ་དང་དུག་ལོག་རྙིང་པ་འདྲ་དང་ཕན་མི་ཐོགས་མཁན་ཆ་ཚང་དེ་གཡུག་ཨ་ནི་གཟུགས་པོ་ཁྲུས་གཙང་མ་བཟོས་ནས་ཕར་ཞུགས་འགྲོ་བ་ནང་བཞིན། 29དེ་དེའི་བཟོ་འདྲ་ཅིག་ས་རེད། ད་ལོ་གསར་པའི་ནང་ཕར་འཛུལ་གི་དུས་སྐབས་ལ་བཀྲ་མི་ཤིས་ཁེ་དང་ལམ་མ་སླེབས་པ་དང་ད་ཆ་ཚང་དེ་གཡུག་ནས་འགྲོ་ས་གི་ས་མཚམས་འདྲ་དེ་བརྩིས་བྱས། གནམ་གུང་ཉིན་གུང་དེ་ལ་ད་ཕར་ཕྱོགས་ཕར་འགྲོ་ཡ་གི་བཀྲ་ཤིས་པའི་བྱ་བ་ལས་ལམ་དེ་ཚོ་གང་ག་གྲ་སྒྲིག་བྱས། དེའི་སྔ་ཉིན་ཀ་29དེ་བཀྲ་མི་ཤིས་པ་དང་གཅིག་དེ་མ་འགྲོ་བ་དང་ད་བསྡུས་པ་ལོ་གཅིག་གི་ནང་ལ་ད་བསྡུས་པ་ལོ་གསར་པའི་ནང་ཁ་མ་ལོག་མཁན་གང་ག་གཡུག་ནས་འགྲོ་ཡ་གི་དེ་ཟེར་དེ་ངོས་འཛིན་བྱེད་དགོས་ས་རེད། དེ་འདྲས་བྱས་བྱས་དེ་ནས་ད་དེ། རྒྱ་ཆེ་མང་ཚོགས་ནང་ལོགས་ལ་ད་དེ་ཉིན་ཀ་དེ་ལ་དེ་ནས་དེ་རེད། དགུ་ཐུག་ཟེར་མཁན་ཅིག་གྲ་སྒྲིག་བྱེད་དགོས་ས་རེད། དེ་བོད་པའི་གི་སྲོལ་རྒྱུན་ནང་ལོགས་ལ་དེ་བོད་ལུང་པ་ཡོངས་རྫོགས་ལ་ཡིན་ས་མ་རེད། ང་ཚོ་ལུང་པ་ནང་ལོགས་ལ་དགུ་ཐུག་ཟེར་ཡ་དེ་ཡོད་ལ་མ་རེད། དེའི་གི་ཚབ་ལ། ཀྲོང་གསར་ཟེར་མཁན་ཅིག་ཡོད་རེད། དེ་གནམ་གུང་ཉིན་ཀ་གི་ཡོད་རེད། འགྲོ་སྟངས་དེ་ཚོ་ཆ་རེད། ཁྱད་པར་རེད་ཤག་ཡིན་ན་དེ་ཚེ་དེ་གནམ་གུང་རེད། མིང་ལ་ཀྲོང་གསར་ལབ་དགོས་རེད། ཀྲོང་གསར་ལབ་དགོས་དེ་དག་ག་རེ་ཤེས་ཀྱི་མེད། ཨོ་དེ་འདྲ་འདྲ་ཅིག་ས་རེད། ད་ཡོངས་གྲགས་ཀྱི་ང་ཚོ་དགུ་ཐུག་ཟེར་ནས་ལབ་བསྡད་དེ་ཚོ། དང་པོ་དགུ་ཐུག་ཟེར་ལབ་དགོས་ཡ་དེ་ཚེས་པ་29ཉིན་ཀ་ཐུག་པ་ཡིན་ཙང་ནི་དགུ་ཐུག་ཟེར་ནས་ལབ་དགོས་ཡོད་ས་རེད་ལ། གཉིས་ན། ཐུག་པ་དེ་གི་ནང་ལོགས་ལ་རྫས་ཆ་མི་འདྲ་བ་དགུ་ལུས། རྫས་ཆ་མི་འདྲ་བ་དགུ་ཟེར་མཁན་དེ་གཅིག་མིན་གཅིག་དགུ་ཏག་ཏག་གི་དོན་དག་མ་རེད། དགུ་དེ་གཅིག་གཉིས་གསུམ་བཞི་གྲངས་ཀ་དགུ་གི་མ་རེད། རྫས་ཆ་འདྲ་མི་འདྲ་མང་པོ་བླུགས་ཡོད་དུས་སྐབས་ལ་དེ་ནི་འདྲ་མི་འདྲ་སྣ་དགུ་ཟེར་ཡག་གཅིག་དེ་དགུ་དེ་རེད། འདིའི་ནང་ལོགས་ལ་ཡང་འདི་བླུགས་ཆོག་རེད། དེ་བླུགས་མི་ཆོག་ཟེར་ཡག་ས་མཚམས་གང་མེད་ལ་རེད། ཨ་ནི་ཤ་བླུགས་དགོས་ཡོད་རེད། གྲོ་མ་བླུགས་དགོས་ཡོད་རེད། དེ་ནི་མར་བླུགས་དགོས་ཡོད་རེད། ཕྱེ་ར་བླུགས་དགོས། གྲོ་ནས་སྲན་མ་སྲན་ཁ་བླུགས་དགོས་ཡོད་རེད། དེ་ནི་ལ་ཕུག་བླུགས་དགོས་ཡོད་རེད། ང་ཚོ་ཕ་ཡིན་ན་ཨ་ལོག་བླུགས་དགོས་རེད། དེ་ནི་སྔོ་ཚལ་བླུགས་དགོས་ཡོད། དེ་གྲངས་ཀ་དགུ་ལབ་བསྡད་རེད་མ་གཏོགས་དགུ་གི་སྒང་ལ་ཡང་ག་ཚོད་བརྒལ་ན་ཨ་ནི་ཚར་བླུགས་དགོས་ཡོད་རེད། བཤད་དགོས་ཡོད་མ་རེད། ཨོ་དེ་མིན་ཁ་ཤས་ཁ་ཤས་ཨ་ཚོད་རྒྱག་ནས་དགུ་ཟེར་དེ་གྲངས་ཀ་དགུ་ར་ཟེར་བྲིས་དེ་དེ་མ་རེད། འདྲ་མི་འདྲ་སྣ་དགུ་ག་རེ་བྱུང་བྱུང་མ་བླུགས་ཆོག་ཡིན་ཙང་ནི་ཨ་ནི་དགུ་ཟེར་ལབ་ཤག་དགུ་གི་གོ་བ་དེ་འདྲ་མི་འདྲ་ཆ་གསུམ་ལ་དགུ་ཟེར་ས། གྲངས་ཀ་དགུ་ཏག་ཏག་དེ་འདྲ་དེ་མ་རེད། དེ་ནི་འདྲ་བོ་བྱེད་ས་རེད། ད་དགུ་ཐུག་ཟེར་ནས་མིང་བཏགས་ཡ་དེ་རེད། ཐུག་པ་ནང་འདྲ་མི་འདྲ་སྣ་དགུ་བླུགས་ནས་ཡར་བསྐོལ་སོང་། དེ་འདྲ་བྱེད་ས་རེད། དེ་ནས་ཐུག་པ་ནང་ལ་བླུགས་བྱུང་ཆོག་དེ་ཚོ་གི་སྒང་ལ་ཡ། དེ་ནས་གྲོ་ཞིབ་རིལ་རིལ་ཙམ་བྲིས་བྱས་དེའི་ནང་ལོགས་ལ་དེ་ནས་ཚྭ་འདྲ་བོ་དང་ཨ་ནི་བིལ་ཏོག་འདྲ་བོ་དང་ལུག་གི་བལ་འདྲ་བོ་དང་དེ་ནས་སྦྲང་མར་འདྲ་བོ་དང་ཁྱི་པགས་དང་འདྲ་བོ། དེ་ནས་དྲེག་པ་འདྲ་བོ་ཉི་མ་འདྲ་བོ་ཟླ་བ་འདྲ་བོ་དེ་འདྲས་བྲིས་ནས་བླུགས་བྱས། ཨ་ནི་དེ་ཚོའི་ཁ་ངོ་འདི་ག་ལ་དེ་ནས་ལོ་རྗེས་མའི་ནང་ལོགས་ལ་ཨ་ནི་མི་དེ་གི་རྟེན་འབྲེལ་ཡག་ཉེས་ག་རེ་ཡོང་མེད་ཀྱི་ཚོད་དཔག་བྱས་ནས་བལྟ་དགོས། ད་དེ་སོགས་ང་གཉིས་འདིར་མང་པོ་བཤད་དགོས་ཡོད་མ་རེད། ངས་ཐང་གའི་དྲ་རྒྱ་ནང་ཅིག་བལྟས། དེ་ནས་མ་བཅུ་ཕྲག་མང་པོ་བཤད་ཡོད། དེ་སོགས་ཨ་བཤད་ཡོད་བཤད་ཤ་བཤད་འདི་བཤད་འདྲ་ཚོ་ཆགས་ས་རེད། ལྟ་ཅི་གྲོང་ངེ་རེད། དེ་སོགས་རུ་ཕར་བལྟ་བཞག་ན་ཨ་འགྲིག་ས་རེད་བསམ་པ་དེ་ཚོ་བོ། དེ་ལྟ་གཉིས་པ་དེ་ཨ་ནི་ཚེས་པ་29ལ་དགུ་གཏོར་ཟེར་མཁན་ཞིག་རྒྱག་རྒྱུ་རེད། དགུ་འཆམ་ཟེར་མཁན་ཅིག་ཆགས་ཡོད་རེད། དེ་ཕྱི་འཇིག་རྟེན་གཉིས་ཀའི་གི་ཐོག་ལ་ད་གལ་ཆེན་པོ་ཞེ་དྲག་རེད་དེ། དང་པོ། དགུ་གཏོར་ཟེར་མཁན་དེ་ཚེས་པ་29ལ་ས་དགེ་རྙིང་གསུམ་བཀའ་འགྱུར་བོན་གསུམ་འབྲི་སྟག་འབྲུག་གསུམ། དེ་ནས་ངོར་རྫོང་ཚ་གསུམ། ད་སེ་འབྲས་དགའ་གསུམ་ལྟ་བུ་མཚན་ཉིད་ཀྱི་གདན་ས་ཆེན་པོ་དེ་ཚོ་ལ་ངས་ཡས་མས་ཕྱིན་མ་སོང་། དེ་མ་ཡིན་མཁན་ད་དགོན་པ་སྣ་འཇག་ཟེར། ཆ་ཚང་གི་གཏོར་མ་མི་རྒྱག་གི་ཅི་ཡོད་མ་རེད། དེ་ཡིན་གོ་དགུ་གཏོར་ཟེར་ངས་གཏོར་མ་ཟེར་རྒྱག་གོ་ལ། གཏོར་མ་རྒྱག་ཡས་དེ་དང་པོ་ཡི་དམ་གྱི་ལྷ་དེ་ཚོ་བཤད། དེ་ནས་ཉི་མ་གསུམ་ཟེར་འཚོགས། དེ་ནས་28ཉིན་ག་ལ་གྱི་འཆམ་ཟེར་ནས་འབག་མ་ཁྱེར་ནས་འཆམ་ཆགས་ཡོད་ལ། 29ཉིན་ག་འབག་འཆམ་ཟེར་ནས་ད་འབག་དང་གྱི་ཆས་དེ་ཚོ་གི་རྫིག་པོ་བཟོ་རྒྱུ་མེད་ས་མ་གཏོགས་བཟོ་ནས་འཆམ་གི་ཡོད་ལ། རྒྱ་གར་ནང་ལོགས་ལ་ད་དེ་ཚོ་ས་བཅད་མ་གཏོང་ཙམ་ཆོག་གི་འདུག་དེ། འོ་དེ་ཚེས་པ་29ཉིན་ག་ཆོག་ཡ་རེད། དེ་དགུ་འཆམ་ཟེར་ནས་དགུ་གཏོར་དང་དགུ་འཆམ་ཟེར་དེ་གལ་ཆེན་པོ་ཞེ་དྲག་རེད། འོ་དེ་ལ་དེ་ནས་ཆོས་ལུགས་རང་རང་སོ་སོ། གྲུབ་མཐའ་རང་རང་སོ་སོ་གི་ཡི་དམ་གྱི་ལྷ་གང་ཡོད་རིགས་བ་གཅིག་གིས་བདག་མདུན་བུ་སུ་བཏང་། དཀྱིལ་འཁོར་བཞི། ཨ་ནི་དེ་གི་རྗེས་ལ་ཨ་ནི་སྲུང་མ་གང་ཡོད་རིགས་བ་གཅིག་ལ་དེ་ནས་བསྐང་བ་བཤགས་པ། དེ་ནས་གཏོར་འབུལ་དེ་ཚོ་བྱས། དེ་ནས་འཆམ་རྒྱག་གི་ཡོད། འཆམ་རྒྱག་དེ་སྲུང་མ་དེ་ཚོ་གང་ག་གི་འབག་དེ་ཚོ་ཁྱེར། ཨ་ནི་འབག་ར་མགོ་བྱས་དེ་འདྲའི་འོག་ལ་འབག་ཁ་གདོང་གཉིས་སྤྲད་འདྲ་མི་འདྲ་དེ་འདྲའི་དེ་ཚོ་ཁྱེར་ནས་འཆམ་དེ་ད་ལྟ་སྔས་མ་ང་ཚོ་གློག་བརྙན་ཟེར་མཁན་བཟོ་འདྲ་བོ་དང་རྒྱ་ནག་གི་འཁྲབ་གཞི་ཟེར་མཁན་དེ་ཚོ་མ་དར་བའི་སྔས་མེད་པའི་སྐབས་ང་ཚོ་བོད་ལུང་པ་ནང་ད། ལོ་གཅིག་ལ་ལྟད་མོ་ལྟ་ཡ་ཡག་ཤོས་དེ་རེད་ལ། ལོ་གཅིག་ལ་མི་མང་པོ་འཛོམས་ས་ཡག་ཤོས་དེ་རེད། དེ་ལ་ད་མི་ཚོགས་ཆེ་ཤོས་འཛོམས་དགོས། དེ་མི་ཚོགས་ཆེ་ཤོས་འཛོམས་པ་དེ་གི་ཆེ་ཤོས་ནས་བཤད་ན་ཆེད་དུ་མངགས་ནས་དེ་གི་འཆམ་རྒྱག་ས་ལ་ལྟད་མོ་ལྟ་ས་འགྲོ་ན། འཆམ་གྱི་ལྷ་དེ་ཚོ་མཇལ་བ་ཙམ་གྱིས་ད་ལོ་རྗེས་མའི་གི་ནང་ལོགས་ལ་བར་ཆད་གནོད་པ་གང་ཡང་མི་ཡོང་བ་ཆགས་ཀྱི་རེད་ཟེར་ཡིད་ཆེས་བརྟན་པོ་བྱས། དེའི་སྲོལ་རྒྱུན་དང་དེའི་ལྟ་བ་དང་། དེའི་བག་ཆགས་དེ་ཁྱེར་བྱས་ནས་བཏང་འགྲོ་དགོས་རེད། དེ། གཏོར་རྒྱག་གི་དང་འཆམ་ཆགས་ཡག་གི་དགེ་མཚན་དུ་འདྲ་མ་བཟོས་ན་དང་པོ་དེར། གཉིས་པ་དེ་སྐབས་དེ་གོ་སྐབས་ཟིན་ཡིན་གྱི་ནས་ཚོང་པ་ཆེན་པོ་དེ་ཚོ་གི་ཟླ་བ་མང་པོའི་སྔོན་ནས་ཨ་ནི་དགུ་གཏོར་དེ་ཟླ་བ་ཚེས་པ་ག་དུས་འཁེལ་གི་ཡོད་ལེ་རེད། དེའི་ཉིན་ག་ལ་ཡ་ཁོང་གི་ཨ་ནི་ཚོང་གི་ཁྲོམ་གཏད་ས་དེ་ག་བ་གཏད་དགོས་གི་རེད། ཚོང་རྫས་ག་རེ་གཏད་དགོས་གི་རེད། སྔ་སེ་སེ་ནས་གྲ་སྒྲིག་ཆ་ཆ་ཨ་སང་ལྡན་པའི་ཐོག་ནས་བྱེད་དགོས་རེད། དེ་ཡིན་ས་ནས་ད་དེ་ཚེ་དེ་བོད་ཀྱི་ནང་ལོགས་བཤད་ན། རྒྱ་གར་ནང་བཞིན་གྱི་མེ་ལ་ཟེར་ནས་དེ་འདྲས་ཡོད་མ་རེད། ད་བོད་ཀྱི་མེ་ལ་ཡག་ཤོས་དེ་ག་རེ་རེད་ཟེར་ན། དང་པོ་གཅིག་དེ་དགུ་གཏོར་དེ་རེད། ད་འདི་ཉིན་ག་ལ་དེ་ནས་དགོན་པ་ཆེ་ཕྲ་གང་ག་དེ་མ་ཡིན་གྱི་དཔེར་ན་ང་ཚོ་སྨོན་ལམ་ཚེས་པ་15ཟེར་མཁན་དང་ཚེས་25ཟེར་མཁན་དེ་འདྲས་མང་པོ་ཚོགས་ཡ་ཡོད་རེད། དེ་ཡིན་ན་ཡང་དེ་གའི་དཔེར་ན། སྨོན་ལམ་ཚེས་པ་15འདྲ་བྱས་ན་དགེ་འདུན་པ་ཁོ་ན་གི་མ་གཏོགས་ཡང་ཆོས་ལུགས་གཞན་དག་དེ་ཚོ་གི་ཚོགས་ཀྱི་མེད་པ་ཡིན་ཙང་ན་ཧ་ཅང་གི་ཆ་ཆེན་པོ་མ་རེད། ཚེས་10འདྲ་པོ་ཡིན་ན་གསང་སྔགས་རྙིང་མ་ཁོ་ནས་ཚོགས་པ་མ་གཏོགས་ཆོས་ལུགས་གཞན་དག་གི་ཚོགས་ཀྱི་མེད་པ་ཡིན་ཙང་ནས་དེ་འདྲའི་གི་ཆ་ད་ཆེན་པོ་མ་རེད། ད་དགུ་གཏོར་ཟེར་མཁན་དེ་ས་དགེ་གཉིས་གསུམ། བཀའ་འབྲུག་བོན་གསུམ། འབྲི་སྟག་འབྲུག་གསུམ། བུ་ཅོ་དགེ་གསུམ། ཁྱད་པར་ཙམ་ཡོད་མ་རེད། སུ་ཡིན་ན་གང་གི་མི་ཚོགས་ཀྱི་གཅིག་ཡོད་མ་རེད། དེ་ཡིན་ཙང་ནས་ད་བོད་ལུང་པ་ཡོངས་སུ་རྫོགས་པ་མདོ་དབུས་ཁམས་གསུམ་གང་ག་ལ། སྤྱོད་འཇུག་གི་རང་བཞིན་ལྡན་པའི་ཐོག་ནས་འདི་ཉིན་ག་དེ་ལ་ཚོགས་དགོས་རེད། དེ་རྒྱ་གར་གྱི་ང་ཚོ་མེ་ལ་གི་བཟོ་འདྲ་པོ་དེ་རེད། བོད་ལ་ཡིན་ན་དེ་སྔའི་མེ་ལ་ཟེར་ནས་ཡོད་མ་རེད། ད་མེ་ལ་ཆ་ཆེ་ཤོས་དེ་དགུ་གཏོར་དེ་རེད། འདི་རྒྱ་གར་བཤད་དོ་བྱས་ན་ལོ་འཁོར་མ་རེད། ཡུལ་ནི་རེད། ད་ཡང་ཆ་རེད། འོ་བྱས་ཙང་དེའི་ནང་ལ་ད་ཚོང་པ་དེ་ཚོ་གི་ཚོང་གི་ལྟེ་གནས་འདྲ་ས་ཡག་ཤོས་ཅིག་དེ་རེད། འོ་དེའི་ནང་ལོགས་བྱས་ཙང་ད་ཚོང་རྒྱག་ས་གི་གོ་སྐབས་སྡིངས་ཆ་ཡག་ཤོས་ཅིག་བཟོས་རེད། ད་གོ་སྐབས་སྡིངས་ཆ་ཡག་ཤོས་བཟོ་ཡ་གཉིས་པ་ཅིག་ཡོད་རེད། དེ་ག་རེ་རེད་ཟེར་ན། འོ་དེ་ངས་སུ་གཅིག་གིས་བཤད་མེད་པ་ཡིན་ཙང་ནས་འདི་ནས་གཅིག་བཤད་ན་ངས་ཕན་གྱི་རེད་ཟེར། ཨ་ནི་སྐབས་དེ་དུས་ང་ཚོ་བོད་པའི་གི་ནང་ལོགས་ལ་ཕོ་གསར་མོ་གསར་དེ་ཚོ་མཉམ་དུ་འཛོམས། མཉམ་དུ་ཐུག་གདོང་པ་དང་གདོང་པ་མཐོང་། སྐད་ཆ་བཤད། མཐའ་ནས་མི་ཚེ་གི་མདུན་ལམ་གི་འགོ་དང་པོ་བཙུགས་ས་གི་ཨ་ནི་གོ་སྐབས་ཟེར་དགོས་ཀྱི་ཡོད་ན་འདྲ། སྡིངས་ཆ་ཟེར་དགོས་ཀྱི་ཡོད་ན་འདྲ། ཁོར་ཡུག་ཟེར་དགོས་ཀྱི་ན་ཡག་ཤོས་དེ་དགུ་གཏོར་ཉིན་མོ་འདི་རེད། བྱས་ཙང་ང་ཚོའི་སྐབས་དེ་དུས་ད་ལྟ་ནང་བཞིན་གྱི་ཝ་ཚ་ཟེར་མཁན་དང་ཝི་ཆེ་ཊི་ཟེར་མཁན་དེ་འདྲའི་དྲ་ལམ་ཡོད་མ་རེད་ལ། ད་ག་ནང་བཞིན་ཕར་ཚུར་ཡི་གེ་གཏོང་དགོས་ན་སྐད་ནང་ལྷད་ཅིག་ཤེས་ཀྱི་ཡོད་མ་རེད། མཉམ་དུ་འཛོམས་ས་དང་མཉམ་དུ་ཚུར་ཐུག་ས་དང་ལས་ཀ་ས་གི་གོ་སྐབས་དེ་ཕར་བོ་ཞེ་དྲག་རེད། ད་མི་གང་གས་ཀྱིས་མཉམ་དུ་འཛོམས་ཐུབ་ཡ་དང་མཉམ་དུ་ཐུག་ཐུབ་ཡ་གི་སྡིངས་ཆ་དང་ཆེ་ཤོས་འདྲ་བོ་དེ་ག་རེ་རེད་ཟེར་ན་དགུ་གཏོར་འདི་རེད། འདི་ཉིན་ག་དེ་ས་ད་མི་གང་གས་29ཉིན་ག་དགུ་གཏོར་སྐབས་ལ་ཐུག་ཡ་གི་ཆེད་དུ། ཕོ་གསར་མོ་གསར་དེ་ཚོ་ནོར་རྒྱུ་ཡིན་ན་རི་གི་སྒང་ལ་ཡ་རྟ་འཚོ་འགྲོ་མཁན། ཟོག་འཚོ་འགྲོ་མཁན། སྐྱོ་བ་སྒྲུབ་འགྲོ་མཁན་དེ་ཚོ་ལ་ཕར་རྒྱག་ཚུར་རྒྱག་ལ་ཕར་ཚུར་གཞས་གཏོང་རེས་བྱེད། ཁྱེད་ནི་ང་ལ་ཡིད་ཆེས། ཁྱེད་ནི་ང་ནི་ཁྱེད་ལ་ཡིད་ཆེས། ཡིད་ཆེས་བསམ་པའི་སྒོ་ནས་ཙཱ་རི་གནས་སྐོར་འགྲོ་ཤག་ཟེར་མཁན། ཁྱེད་ནི་རྒྱ་མཚོའི་ཕ་རོལ། ང་ནི་རྒྱ་མཚོའི་ཚུ་རོལ། ལས་དང་སྐལ་བ་ཡོད་ན་ཆུ་མགོ་སྐོར་ནས་ཐུག་ཡོང་ཟེར་མཁན་དེ་འདྲས་ཕར་གཞས་གཏོང་ཚུར་གཞས་གཏོང་དགོས་ལ། རྟ་འདོ་བ་ཉི་རི་ཉི་ནས་ཤོག་རྒྱ་སེ་ག་སི་རི་སི་ནས་ཤོག་འབྲི་ས་ས་ཉི་སོ་པ་ནས་ཤོག་ ཨ་ནི་གཞས་དེ་གཏོང་དུས་གང་གས་ཀྱི་གོ་བ་ལེན་གོ་བ་རེད། ད་དེ་དེ་རིང་ཁ་སང་ང་ཚོ་སྡིངས་ཆ་ཐོག་ལ་ཆགས་པ་སིང་སིང་པ་དེ་ཁྱེད་རང་ཡིད་ལ་དྲན་ཤོག་ཟེར་ནས་བཤད་པའི་དུས་ཁྱེད་ནས་ཡར་འགྲོ་མར་འགྲོ་དེ་ཚོ་ལ་དེ་མ་རེད། ཁོང་ཚོ་ངོས་ནས་འཚོ་བ་ཡོད་པའི་ཐོག་ནས་འཚོ་བའི་གི་རྒྱབ་ལོགས་ལ་དམིགས་ཡུལ་ཡོད་པའི་ཐོག་ནས་གཏོང་དགོས་རེད། གཞས་གཏོང་ས་དེ་གོ་བ་ཏག་ཏག་ལེན་དགོས་རེད། ཁོ་ང་ཐུག་གི་ཡིན་ལབ་གི་འདུག་ད་ག་པར་ཐུག་དགོས་ཀྱི་རེད། ཡི་གེ་གཏོང་ས་ཡོད་མ་རེད། ལས་ཀ་ས་ཡོད་མ་རེད། ཡིན་ན་ཡང་ཕྱོགས་གཉིས་ཀའི་གི་གོ་སྐབས་ཡག་ཤོས་གཅིག་ག་རེ་ཡོད་རེད་ཟེར་ན། 20་གི་ཉིན་ཀ་དེ་རེད། འདི་ཉིན་ཀ་དེ་ལ་ལྟོ་རྒྱགས་འགྲོ་དགོས། བྱས་ཙང་ལྟོ་རྒྱགས་ས་དེ་ལ་ང་ཡིན་གཅིག་མིན་གཅིག་འགྲོ་དགོས་ཀྱི་རེད་མ་གཏོགས་ངས་གི་ཐུག་གི་ཡིན་ལབ་ཚར་ཨ་དྲན་ནས་འགྲོ་དགོས། ཕར་ཕྱོགས་དེ་གི་ཁོ་ང་ལྟོ་རྒྱགས་སྐབས་ལ་ཐུག་གི་ཡིན་ལབ་སོང་། ད་ཐུག་ས་དེ་ལྟོ་རྒྱགས་སྐབས་མ་གཏོགས་ཡོད་མ་རེད་བསམ་ནས་ཕྱོགས་གཉིས་ཀའི་གོ་སྐབས་ཟིན་བྱས་ནས་ལྟོ་རྒྱགས་སྐབས་སླེབས། བྱས་ཙང་ལྟོ་རྒྱགས་ཀྱི་ཉིན་མོ་དེ་དང་དགུ་ཐུག་ཉིན་མོ་དེ་ལ་ཕོ་གསར་མོ་གསར་དེ་ཚོ་ད་ནང་ལ་ད་དུག་ལོག་དང་འདྲ་མ་ཟེར་ན་ཡ་རེ་ཡང་ཚེ་ག་རེ་ཡིན་ན་དེ་ཚོ་གྱོན་ནས་ཡོང་དགོས་རེད། ད་ནང་བཞིན་གྱི་བོད་ནས་ཕོ་གསར་མོ་གསར་དེ་ཚོ་གིས་ལོ་གཅིག་ལ་གདོང་པ་གཅིག་སྤྲད་ཡ་ལུགས་སྲོལ་མེད་པ་མ་ཟད། ད་དུང་གདོང་པ་ལ་ཤི་གི་གཡུ་སྐད་དུ་ཤི་བུ་རམ་གྱི་གྲགས་པ་དེ་ཚོ་ཡར་ཞུས་ནས་འགྲོ་དགོས་རེད། ད་ཚེས་པ་29་ཉིན་ཀ་དེ་ལ་གཙང་མ་གཙང་རྐྱང་བྱས་ནས་བཀྲིས་བྱས། ད་ལོ་གཅིག་གི་ནང་ལོགས་ལ་གདོང་པ་ཐེངས་མ་གཅིག་སྟེར་ཡ་དེ་ཚེས་པ་29་ཉིན་ཀ་རེད། དེ་དུས་མ་གཏོགས་གདོང་པ་ཞེ་དྲག་སྟེར་དགོས་མ་རེད། གདོང་པ་རས་ཀྱིས་གཡོགས་ནས་འགྲོ་དགོས་རེད། དྲེག་པ་དེ་ཚོ་ཡར་ཞུས་ནས་འགྲོ་དགོས་རེད། ཨ་ནི་ལྷ་སྲུང་མ་དེ་ཚོ་ཡིན་ན་མཆོད་ཁང་དང་གཏེར་སྒྲོམ་ནང་ཡར་བཅུག་སྒོ་མར་རྒྱག་ཨ་ནི་སྒོ་དེ་ཚོ་དར་ཚོན་སྣ་ལྔ་གི་ལྷ་ཁང་པ་ལ། ལྷ་ཁང་ལ་སྒོ་ལྕགས་རྒྱག་མཐོང་ཡ་ཡོད་ལོ་མ་རེད། ལོ་རེ་ལ་ཐེངས་རེ་རེ་མཐོང་ཡ། འོ་དེ་ནང་བཞིན་བྱས་བྱས་ང་ཚོ་བོད་པ་སྐབས་དེ་དུས་བུ་མོ་དེ་ཚོ་གདོང་པ་དེ་ཡང་ལོ་གཅིག་ལ་ཐེངས་མ་གཅིག་རང་མཐོང་ཡ་ཡོད་ལ། དེ་ཚེས་པ་29་ཉིན་ཀ་དེ་རེད། གདོང་པ་ལ་དཀྲི་ཡ་རས་དེ་ཚོ་ཕར་ཕུད། གདོང་པ་ལ་ཞུ་ཡ་གི་དྲེག་པ་དེ་ཚོ་མར་དཀྲིས། གཙང་མ་གཙང་རྐྱང་བྱས་ནས་འགྲོ་དགོས། འོ་བྱས་ཙང་ད་ང་ཚོ་ཕོ་གསར་དེ་ཚོ་ཡིན་ན་སྐབས་དེ་དུས་སྐབས་ལ་བུ་མོ་གཅིག་ལ་ཟུང་དུ་རྣམ་པ་ག་ཚད་ཡིན་མིན་ངོ་མ་ལྟ་གི་ནས་དེ་ཉིན་ཀ་ལྟ་ཡ་རེད་མ་གཏོགས་ནམ་རྒྱུན་ལྟ་ནས་ཆ་ཚང་སུ་མཐོང་ཡ་གང་ཡང་ཡོད་མ་རེད། བལྟས་ནས་འགྲོ་གི་ཡོད་མ་རེད། ད་དེ་ཉིན་ཀ་བལྟས་རྒྱུ་མེད་ས་དེ་མ་གཏོགས་བལྟས་ནས་དུག་ལོག་ཡིན་ན་ཁྱེད་གད་རྒྱུ་མེད་ས་དེ་མ་གཏོགས་གད་གདོང་པ་ཡིན་ན་བཟོ་ལྟ་བཟོ་རྒྱུ་མེད་ས་དེ་མ་གཏོགས་བཟོ་ནས་སླེབས། འོ་དེ་འདྲས་བྱས་བྱས་ནས་ད་29་ཉིན་ཀ་དེ་ལ་མཉམ་དུ་ཐུག་གི་རེད། ཐུག་ནས། དེ་རིང་ཁ་སང་ནང་བཞིན་ཚ་བ་ཚ་བ་ཡིན་ལ་ལ་ཅན་ཚ་བ་ཚ་བ་མེད་ལ་ལ་དེ་འདྲའི་བཟོ་ས་ཆེ་ཡོད་ལ་མ་རེད། དེ་ཉིན་ཀ་ནས་དེ་ནས་ཐག་བཅད། མི་ཚེ་གི་མདུན་ལམ་དེ་ཐག་བཅད་ནས་སླེབས། དེ་ནས་ཕ་མེས་ཀྱི་འདས་པ་གནང་ཞུ་ན་ད་ག་རེད། གནང་མ་ཞུ་ན་ཙཱ་རི་ལ་གནས་སྐོར་འགྲོ་ཤག་ལྷ་ས་ལ་བྱུང་རྒྱལ་འགྲོ་ཤག་ཟེར། ལྷ་ས་བྱུང་རྒྱལ་འགྲོ་ཙཱ་རི་གནས་སྐོར་འགྲོ་ཚར་དེ་སྐབས་ལ་དེ་ནས་མི་ཚང་ཕ་མ་ལ་དབང་ཆ་ཡོད་མ་རེད། དེ་གི་ཇོ་བོ་ཕ་མ་དེ་ཚོ་ཇོ་བོ་གི་འོག་ལ་མ་རེད། ཙཱ་རི་གནས་སྐོར་འོག་ལ་མ་རེད། གོ་གནས་འདྲ་བོ་དེ་དེའི་སྒང་ལ་ཡང་ཕ་མས་གི་ཐག་བཅད་དགོས་མ་རེད། ཁོང་གཉིས་ས་འགྲོ་ནས་ཞུ་དུས་བདུན་ཕྲག་མ་སུ་རེ་རྒྱག་སྐོར་ར་རྒྱག་ཀ་ཤས་འབད་རྩལ་བཟོ་མ་ཡོང་ཚར་དེ་མི་སེར་རེད། དེ་ནས་བྱས་ཙང་གྲོས་བྱས་ད་ང་གཉིས་ཙཱ་རི་ནས་འདི་ནས་ཕ་མས་ཁས་ལེན་མ་ཞུས་ན་ཙཱ་རི་གནས་སྐོར་འགྲོ་ཤག་ཟེར་སླེབས། དེ་འདྲས་བྱས་བྱས་ནས་ང་ཚོའི་བོད་རིགས་ཀྱི་ནང་ལོགས་ལ་གནའ་བོའི་ལོ་རྒྱུས་ནང་ལ་བརྒྱ་ཆ་འདྲ་ཟེར་བྱས་ན། སོ་སོའི་རང་མིང་ཐོག་ནས་དང་སོ་སོའི་ཐོག་ནས་དངོས་གནས་ཕར་ཚུར་ལ་ངོ་ཤེས་ཀྱི་ཐོག་ནས་ཆང་ས་རྒྱག་མཁན་དང་གཉེན་སྒྲིག་བྱེད་མཁན་དང་མི་ཚེ་འཚོ་བ་སྐྱེལ་མཁན་གྱི་ཨ་ནི་དུས་ཚོད་བྱས་ན་བརྒྱ་ཆ་100་གི་ནང་ལོགས་ནས་བརྒྱ་ཆ་60་70་བརྒལ་བ་དེ། འདི་ཚེས་པ་29་འདི་རེད། དེ་འདྲ་ཡིན་ཙང་ན་ང་ཚོ་བོད་མི་རིགས་ཀྱི་བརྩེ་དུང་གི་ལོ་རྒྱུས་མཚོན་པའི་གི་ཟླ་བ་ཟེར་དགོས་ཀྱི་ཡོད་ན་ཡག་ཤོས་དེ་ཨ་ནི་དགུ་ཐོག་རྒྱག་ད་ལྟའི་གི་ཟླ་བ་འདི་རེད། འོ་དེ་ཚོ་དེ་ངས་བཤད་དུས་སྐབས་ལ་ཚོམ་བུ་ར་ཟ་མི་འདུག་དེ་ནས་འདི་གའི་ལོ་རྒྱུས་ཤེས་མཁན་མི་འདུག་ཤེས་མཁན་མི་འདུག་ངས་དྲ་རྒྱ་ནས་མང་པོ་བལྟས། ཨ་ནི་ཤེས་མཁན་མི་འདུག་ངས་མ་བཤད་རོགས་བཤད་དེ་དེ་ངས་དེ་དེ་རིང་ཁྱོད་ཀྱིས་ང་ལ་དྲི་བ་དྲིས་པ་དེ་དང་ཏག་ཏག་བྱས་ནས་འོ་དེ་འདྲ་ཡོད་རེད་ཟེར་ནས་བཤད་བཤད། དེ་ནས་བོད་པའི་གི་འཆམ་རྒྱག་ཡ་དེ་དེ་དུས་འཆམ་དེ་ཡང་བོད་པའི་གི་རིག་གནས་གལ་ཆེན་པོ་ཟིག་བརྩི། རིག་གནས་དེ་ཡག་དུས་ག་རེ་མེད་ཆེ་མི་ཤེས། ང་རང་འགྲེལ་བཤད་ཞུ་ཡ་མེད། ཨ་ནི་དེ་དང་མཉམ་དུ་དེ་ནས་གཏོར་མ་རྒྱག་གཏོར་མ་ཟེར་དུས་སྐབས་ལ་གང་འདྲ། པགས་བཟོ་འཇུག་འཇུག་རེད། ད་ལྕགས་བཟོ་འཇུག་དང་ཁྲོག་བཟོ་འཇུག་དེ་ཚོ་ཡང་འཕེན་ནས་ཆོ་འདྲ་འདི་འདྲ་ཆེན་པོ་རྒྱག་ནས་ཕུལ་ཡ་དེ་མ་རེད། ང་ཚོའི་གི་པགས་རྩངས་པ་འབོ་རེ། རྩྭ་ཤིང་མང་པོ་ཡར་བརྫིས་བྱས་བྱས་ཨ་ནི་དེ་ལ་རྩི་དམར་པོ་འདྲ་ནག་པོ་འདྲ་ཞུ་དྲག་པོ་དང་ཨ་ནི་ཞི་རྒྱས་དབང་དྲག་གི་ནི་དབང་དང་དྲག་མཚོན་བྱེད་ཆེད་དུ་དམར་པོ་དང་ནག་པོ་འདྲ་ཞུ་དེའི་མགོ་ལ་མི་མགོ་ཀོང་པོ་དེ་འདྲས་ཀྱི་བཟོ་ལྟ་བཟོ། དེ་རྡོག་རྡོག་གཡག་གི་བཟོ་འདྲ་དང་སྟག་གི་བཟོ་འདྲ་དེ་འདྲས་ལྔ་དྲུག་ཙམ་གྱི་བྱང་ནས་འཁྱེར་འགྲོ་རེད། ད་དགེ་ལྡན་པ་རེད། ཀ་ལ་ར་པ་ཡ་མ་ར་ཛ་ཧོང་ཕེ་ཟེར་དེ་མེད་གི་ནི་ཡར་གཡུག་བྱས། ཨ་ནི་ར་དུང་བཏང་རྒྱ་ལུ་བཏང་དེ་ཚོ་ང་ཚོ་མེ་སྒྱོགས་རྒྱག་འོང་དུས་སྐད་ཆེན་པོ་གྲག་ཡ་བྱས། ཨོ་དེ་གི་ཚགས་བཟོ་ར་རྔ་བརྡུང་། ཨ་ནི་རྒྱ་ལུ་འདི་ར་དུང་བཏང་། ཨོ་ཨ་འདྲས་བྱས་ཀོང་དུང་བཏང་ཆོ་འདྲ་འདི་འདྲ་ཆེ་ཐག་ཆོད་བྱས་ནས་གཏོར་མ་དེ་གཡུག་ནས་ཡ་དེ་གཏོར་མ་དེ་ལོ་གཅིག་མ་རེད། ལོ་གཉིས་མ་རེད། ད་དེ་ནས་བོད་ལ་ཕལ་ཆེར་སི་པ་ཆ་འདྲ་ཞིག་དེ་ཡོད། དེ་ནས་ལྷག་པར་དུ་ཕྱི་ལོ་1950ནས་བཟུང་སྟེ་དེ་ནས་59བར་དུ་མ་གཏོགས་པ་ཆེད་དུ་མངགས་ནས་ད་པར་མ་དེ་དམིགས་ཡུལ་དུ་ཆ་རྐྱེན་དམིགས་བསལ་ལྡན་པའི་ཐོག་ནས་དབུལ། དེ་ནས་ལོ་རེ་ནས་ལོ་རེ་རྒན་པ་གྲྭ་ཟུར་ཆེ་ཕྲ་ཡོངས་རྫོགས་དབུལ་ཡོད་དེ་པར་མ་ཆེར་ཆེར་འགྲོ་དང་མང་རུ་མང་རུ་འགྲོ། དེ་འདྲས་བྱས་ནས་དབུལ་ཡོད། 59བར་དུ་དབུལ། དེ་ནས་ལས་འགུལ་འདྲ་ཆེན་པོ་གཅིག་རྫོགས་སོང་། 60ཐམ་པ་ལོ་ནས་མུ་གེ་ཤར། ད་རྩམ་པ་བརྒྱ་ཆ་མང་པོ་ཞིག་དབུལ་ཚར། དེ་ནས་ད་མུ་གེ་ཤར་ནས་60དང་61གཉིས་ནང་ལ་མི་འབུམ་ཕྲག་ཁ་ཤས་ཀྱིས་མུ་གེ་གིས་ཤི། ད་དེང་སང་ང་ཚོ་བོད་པའི་གནའ་བོའི་ལོ་རྒྱུས་དེ་ངས་ཕྱེད་ཀ་ཆོག་བྱས་ནས་བཤད། ཕྱེད་ཀ་དངོས་གནས་བྱས་ནས་ཞུས། དེ་ལོ་རྒྱུས་ཞིབ་མོ་ལྟ་མཁན་དེ་ཚོར་ངས་ཕན་གི་རེད་ཟེར། ད་ཆོག་འདུག་ལོ་རྒྱུས་གཉིས་དེ་ངས་ནས་ཅིག་སྦྲགས་ནས་བཤད་ཞུས། དེ་ཅི་ཆེ་ད་དེ་འདྲས་སུ་བཤད་ན་འགྲིག་གི་རེད་གོ། མང་པོ་ཞེ་དྲག་བཤད་ན། དེ་ནས་ཉན་མཁན་དེ་ཚོ་དཀའ་ལས་ཁག་འགྲོ། དེ་འདྲས་བྱས་ནས་བཞག་བཞག་ག་ཐུགས་རྗེ་ཆེ། ལགས་སོ། དེ་རིང་བརྙན་ཐུང་འདི་འདི་ག་ཙམ་ཡིན། རྗེས་མའི་ལེ་ཚན་མཇལ་ཡོང་། རྣམ་པ་ཚོ་ཚང་མ་སྒུག་ཏུ་སྤྲོ་བྱུང་བའི་རེ་བ་ཡོད། ད་ཐེ་ན།